གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་རྒྱལ་ལོ་2136་གི་གནམ་ལོ་གསར་དུ་བཞད་པའི་ལོ་གསར་གྱི་ཚེས་1་འཁེལ་གྱི་ཡོད་ཀྱང་། བོད་ནང་བོད་མི་ཕལ་མོ་ཆེ་བས་སྔ་ལོ་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱས་ཏེ། བོད་མི་འབོར་ཆེན་གྱི་ཚེ་སྲོག་ཤོར་བར་མྱ་ངན་དང་། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱིས་ལོ་གསར་གྱི་དགའ་སྟོན་བྱས་མེད་པའི་གནས་ཚུལ་འདུག་དེའི་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། འདས་པའི་ལོ་འདིའི་ནང་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མི་འབོར་ཆེན་གྱི་ཚེ་སྲོག་ཤོར་བ་སོགས་ལ་བརྟེན་ནས། ད་ལོའི་བོད་གནམ་ལོ་གསར་ཚེས་ཀྱི་ཉིན་མོ་དེར། རྒྱལ་ས་ལྷ་སས་གཙོས་པའི་བོད་ཀྱི་ས་ཁུལ་མང་ཆེ་བའི་ནང་རྒྱུན་ལྡན་ལྟ་བུའི་ལོ་གསར་གྱི་དགའ་སྤྲོའི་བྱེད་སྒོ་སྤེལ་མེད་པ་རེད། ལོ་གསར་ཚེས་1་གི་ཞོགས་པ་གྲོང་ཁྱེར་ལྷ་སའི་ནང་གངས་བབས་ཡོད་པ་དང་། བོད་མི་ཚོས་ཆོས་ཕྱོགས་ཀྱི་བསང་གསོལ་བྱས་པ་སོགས་ལས་དམིགས་བསལ་གྱི་ལོ་གསར་གྱི་དགའ་སྟོན་བྱས་མེད། འོན་ཀྱང་རྒྱ་ནག་གཞུང་གིས་འཁྲབ་སྟོན་སོགས་ཀྱི་བྱེད་སྒོ་མང་པོ་ཞིག་སྤེལ་ཡོད་འདུག་པ་དང་། བོད་སྨད་ཕྱོགས་ཀྱི་ས་ཁུལ་མང་པོའི་ནང་དུ་ཡང་རྒྱུན་དུ་དུས་ཚོད་འདིར་དགོན་པ་སོགས་ཀྱི་ནང་མཆོད་མཇལ་ཞུ་མཁན་གྱིས་ཁེངས་བསྡད་ཀྱི་ཡོད་ན་ཡང་། དེང་སྐབས་ས་ཁུལ་དེ་ཚོའི་བོད་མི་ཚོས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གྱི་རྣམ་པ་འདོན་རྒྱུའི་ཆེད་དུ། བོད་མི་མང་ཆེ་བ་རང་གི་ཁྱིམ་དུ་བསྡད་ནས་དགོན་པ་སོགས་ལ་ཡོང་མཁན་མེད་པར་སྟོང་སང་སང་ཆགས་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། བོད་མི་ཚོས་ལོ་གསར་བཏང་གི་མེད་པ་ཟེར་བ་དེ་ནི་ཏཱ་ལའི་ལོག་སྤྱོད་ཤོག་ཁག་གིས་བཟོས་པའི་དཀྲོག་གཏམ་ཡིན་པ་ལས། བོད་མི་ཚོས་སྔར་བཞིན་ལོ་གསར་དགའ་སྟོན་བྱེད་བཞིན་ཡོད་པ་བརྗོད་ཡོད་རུང་། 正在欢庆一年一度的藏历新年。 ལོ་གསར་སྐབས་སུ་བོད་ཀྱི་ས་ཁུལ་མང་ཆེ་བའི་ནང་བོད་མི་ཚོས་རྒྱུན་དུ་ལྟར་ལོ་གསར་ལ་དགའ་སྟོན་བྱེད་ཀྱི་མེད་པའི་རྣམ་པ་ནི་ཧ་ཅང་གི་མངོན་གསལ་དོད་པོ་ཡིན་འདུག་བོད་མདོ་སྨད་བླ་བྲང་ཁུལ་གྱི་དགོན་པ་ཞིག་གི་དགེ་འདུན་པས། དགོན་པ་དེའི་དགེ་འདུན་པ་ཚང་མ་དེང་སྐབས་ཁྱིམ་ཚང་ལ་ལོག་པ་རེད་ཅེས་བརྗོད་འདུག 就是现在放假了。 放假？谁放假？ ཡང་བོད་སྨད་ཕྱོགས་ཀྱི་གྲོང་ཁྱེར་གཞན་ཞིག་གི་ནང་བུད་མེད་ཞིག་ལ་སྐད་ཆ་དྲིས་པའི་སྐབས། ཁོང་གིས་བཤད་པའི་སྐད་ཆ་རང་གི་བུ་མོས་རྒྱ་སྐད་ལ་བསྒྱུར་བཅུག་སྟེ་བརྗོད་པར། 在拉萨嘛，我这里大张了呗，杀了藏族很多呗，所以我们没过新年。 ན་ནིང་ལོར་ལྷ་སའི་ནང་ང་ཚོ་བོད་མི་མང་པོ་ཞིག་དམག་གིས་བསད་ཡོད་པས། ད་ལོ་ང་ཚོས་ལོ་གསར་བཏང་གི་མེད་ཅེས་བརྗོད་འདུག་འོན་ཀྱང་རྒྱ་ནག་གཞུང་གིས་བོད་མི་ཚོས་རྒྱུན་ལྡན་བཞིན་ལོ་གསར་བཏང་གི་ཡོད་པའི་རྣམ་པ་འདོན་རྒྱུའི་ཆེད་དུ་གཞས་དང་ཞབས་བྲོ་སོགས་ཀྱི་འཁྲབ་སྟོན་གྱི་བྱེད་སྒོ་མང་པོ་ཞིག་སྒྲིག་འཛུགས་བྱས་པ་མ་ཟད། དེ་དག་བརྙན་འཕྲིན་སོགས་ཐོག་བཏོན་ཡོད་པ་རེད། ད་ལོ་བོད་ཀྱི་ལོ་གསར་གྱི་སྔ་ནུབ་གནམ་གང་ནས་དེ་རིང་ཆོ་འཕྲུལ་ཟླ་བའི་ལོ་གསར་གྱི་ཚེས་3་བར་བཙན་བྱོལ་བོད་མིའི་གཞིས་ཆགས་གང་སར་སྤྲོ་སྐྱིད་ཀྱི་རྣམ་པ་མཐོང་རྒྱུ་མེད་ཁར། མཆོད་འབུལ་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྣ་ཚོགས་བྱུང་བཞིན་འདུག་རྒྱ་གར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི། ཡུ་རོབ་ཀྱི་སུའི་ཙར་ལན་དང་དབྱིན་ཡུལ་སོགས་པའི་ཡུ་རོབ་ཀྱི་བོད་མི་གནས་ཡུལ་ཁག་དང་། ཊོ་རོན་ཊོ་སོགས་པའི་ཁེ་ན་ཌའི་གྲོང་ཁྱེར་ཁག་དང་། ལོས་ཨན་ཇེ་ལིས། སན་ཧྥ་རན་སིས་ཀོ། མི་ནི་སོ་ཊ། ནིའུ་ཡོག་སོགས་པའི་ཨ་རིའི་གྲོང་ཁྱེར་ཁག་དང་། བལ་ཡུལ། ཨོ་སི་ཊ੍ރེ་ལི་ཡ་སོགས་པའི་བོད་མི་གནས་ཡུལ་གང་སར་བོད་རྒྱལ་ལོ་2136་གི་ལོ་གསར་ཚེས་1་སྔ་དྲོར་སྤྲོ་སྐྱིད་ཀྱི་རྣམ་པ་མེད་པར། སྔ་ལོ་བོད་ནང་རང་སྲོག་དོར་བའི་བོད་མི་བརྒྱ་ཕྲག་རྣམས་དང་། བཙོན་འཇུག་མནར་གཅོད་དང་དཀའ་སྡུག་འོག་མྱངས་བཞིན་པའི་བོད་མི་སྟོང་ཕྲག་རྣམས་ཀྱི་ཆེད་དུ་ཕྱག་མཆོད་འབུལ་གྱིས་སྡིག་སྤོང་དགེ་སྒྲུབ་དང་ནམ་མཁའ་ཚོགས་གསོག་གནང་ཞིང་། དེ་ནས་ས་གནས་གང་སར་རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་བ་དང་། བོད་མིར་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་པ་སོགས་ཀྱི་དགོས་འདུན་སྐད་འབོད་དང་ངོ་རྒོལ་རྔམ་སྟོན་བྱས་འདུག་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་བླ་འདུས་ཚོགས་ཀྱིས་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་དང་། སྲི་ཞུ་བ་རྣམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲིའི་ཞལ་ཤར་ཕྱོགས་སུ་འཁོད་པའི་ཐོག་ཚེས་གཏོར་གཏོར་འབུལ་གྱི་ཆོ་ག་སྒྲོན་འབུལ་ཞུས་པའི་ཐོག་བོད་ནང་ཚེ་སྲོག་ཤོར་བ་དང་། སྡུག་སྦྱོང་མནར་གཅོད་འོག་ཚུད་པ་རྣམས་ཀྱི་ཆེད་དུ་མཆོད་མེ་བརྒྱ་རྩ་འགའ་ཤས་འབུལ་བཤམས་མཛད་འདུག་བོད་ཀྱི་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ། དགུ་13་སོགས་པའི་ཚོགས་པ་ཁག་གིས་ལས་འགུལ་མང་དག་སྤེལ་བའི་ཁོངས་སུ། གཞོན་ནུ་ཚོགས་པས་ཕྱག་ཚོད་72་རིང་ཟས་བཅད་ལས་འགུལ་སྤེལ་བའི་ནང་སེར་སྐྱ་མི་མང་50་ཞུགས་འདུག་བོད་ནང་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་དང་། མནར་གཅོད་འོག་ལུས་པ་རྣམས་དང་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཐའེ་ཝན་དུ་བཞུགས་པའི་བོད་མི་ཁག་གིས་ཡང་སྤེལ་འདུག་ཐད་ཀར་མཁས་གྲུབ་དོན་གྲུབ་ལགས་ཀྱིས་གསར་འགོད་ལ་གསུངས་དོན། They are telling the people of Tibet, "You have to celebrate." དེང་སྐབས་རྒྱ་ནག་གཞུང་གིས་བོད་མི་ཚོས་ངེས་པར་དུ་ལོ་གསར་གཏང་དགོས་པའི་བཙན་བཀའ་བཏང་གི་ཡོད་པ་མ་ཟད། བོད་ཀྱི་ས་ཁུལ་ཡོངས་ལ་དམག་དཔུང་སྔར་ལས་མང་བ་བཏང་སྟེ་དྲག་གནོན་བྱེད་ཀྱི་ཡོད་རེད། ངའི་ལྟ་ཚུལ་ལ་རྒྱ་ནག་གཞུང་གིས་གང་ཙམ་གྱིས་བོད་མི་ཚོར་དྲག་གནོན་བྱས་ཚེ། དེ་ཙམ་གྱིས་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་ཤུགས་ཆེ་བ་བྱེད་ཀྱི་རེད་བསམ་གྱི་འདུག། So this is a very repressive move by Beijing. འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱ་ནག་གི་གཞུང་ཚབ་མདུན་ལ་ཚེས་1་ཉིན་སྔ་དྲོའི་ཕྱག་ཚོད་10་པ་ནས་དགོང་དྲོའི་ཕྱག་ཚོད་6་པའི་བར་སྐད་འབོད་དང་མར་མེ་ཁྲོམ་སྐོར་ནང་ཞུགས་མཁན་རབ་བརྟན་ལགས་ནི་བོད་རང་བཙན་གཙང་མ་ཡོང་བར་རྩོད་མཁན་ཞིག་རེད་འདུག་པ་དང་། ཁོང་ལ་ལོ་གསར་ཚེས་1་ཉིན་ངོ་རྒོལ་གནང་བར་ཕེབས་དགོས་པའི་རྒྱུ་མཚན་བཀའ་འདྲི་ཞུ་སྐབས་གསུངས་དོན། བོད་པ་ལ་བོད་ཕྱི་ནང་གཉིས་ཀ་ནས་ལོ་གསར་མེད་ཡ་དེ་ག་རེ་བྱས་ནས་ཆགས་ཀ་རེད་ཟེར་ན། རྒྱ་མི་ཡིན་ཟེར་གི་དམར་ཤོག་ཡིན་ཟེར་གི་ང་ཚོའི་ཅིག་ཤ་རིགས་སྤུན་ཟླ་བོད་མི་ས་ཡ་6་གི་ནང་ནས་བོད་ནང་ལོགས་ཡོད་ནི་གི་རྒྱལ་གཅེས་དཔའ་བོ་དཔའ་མོ་མ་དེ་ཡིན་ཟེར་གི་དམར་གསོད་བཏང་ཡ་གི་དེ་ཆ་ག་ཡིན་ཟེར་གི་དེ་རིང་དྲན་གསོ་གི་ཆེད་དུ་ཡིན་ཟེར་གི་ང་འདིར་ཡོང་བ་ཡིན། ཡང་ལོ་གསར་པའི་ནང་གང་བྱུང་བའི་རེ་བ་བཅང་གི་ཡོད་པར་ཁོང་གིས་གསུངས་དོན། ང་ཚོ་ལོ་རེ་བཞིན་དུ་རྒྱ་མི་ཡིན་ཟེར་གི་སྡུག་འོག་ནས་འགྲོ་བ་མིའི་ཐོབ་ཐང་དང་ད་ག་ནང་བཞིན་གི་དགོན་པ་ཁག་ད་ག་ནང་བཞིན་གི་གྲྭ་བ་ཨ་ནེ་བཙུན་མ་ལ་སོགས་པ་ཡིན་ཟེར་གི་བསད་དང་བསད་བཞིན་པ། ཨ་ནི་སྡུག་ཤོས་བཏང་དང་བཏང་བཞིན་པ་རེད། དེ་ཡིན་ཙི་གི་ད་ང་ཚོ་དེ་ལ་རྡོག་རྩ་གཅིག་སྒྲིལ་ཡིན་པ་དེ་དེ་རིང་ང་ཚོ་འདིར་ཡོང་གི་ལོ་གསར་ཚེས་1་གི་ཉིན་དུ་བོད་རྒྱལ་ལོ་2136་དེ་ལ་ཡིན་ཙི་གི་ཚང་མ་གི་ཡིན་ཙི་གི་བོད་ཕྱི་ནང་གཉིས་ཀ་ནས་ཡིན་ཙི་གི་ལོ་མ་གསར་ར་ང་ཚོ་བོད་མི་ས་ཡ་6་རྡོག་རྩ་གཅིག་སྒྲིལ་ཡིན། ང་ཚོ་རང་བཙན་གཙང་མ་ཡིན། ཡང་ལོ་གསར་པའི་སྐབས་འདིར་བོད་མི་ཚོར་ཁོང་གིས་གསུངས་དོན། བོད་མི་ཚོ་ལ་ཡིན་ཙི་གི་ད་ལོ་ལོ་གསར་དེ་ལ་ཡིན་ཙི་གི་ང་ཚོ་ལོ་གསར་མེད་ཡ་དེ་ལ་ཕྱོགས་གཅིག་ནས་ཡིན་ཙི་གི་སེམས་པ་སྐྱོ་དགོས་པ་གཅིག་རེད། ཕྱོགས་གཅིག་ནས་ཡིན་ཙི་གི་ང་ཚོ་དཔེ་མི་སྲིད་པའི་ཡིན་ཙི་གི་རྡོག་རྩ་གཅིག་སྒྲིལ་ཡིན་པ་གཅིག་མཚོན་ཐུབ་པ་དེ་དང་བོད་བོད་ཡིན་པ་རྒྱ་རྒྱ་ཡིན་པ་དེ་ཁ་ཁ་ཡིན་ཙི་གི་བཀར་ཡོད་རེད་བསམ་གི་འདུག། དེང་སྐབས་རྒྱ་ནག་ནང་ཚུད་ཀྱི་རྒྱལ་སྤྱིའི་དཔལ་འབྱོར་ཉམས་ཉེས་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་མང་དུ་འགྲོ་གི་ཡོད་པ་མ་ཟད། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྔར་ལས་ཇེ་སྡུག་ཏུ་ཕྱིན་ཡོད་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ལོ་རེའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོའི་ནང་ཁ་གསལ་བཏོན་ཏེ་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱུང་འདུག། དེའི་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། དེང་སྐབས་རྒྱ་ནག་ནང་ཚུད་ཀྱི་རྒྱལ་སྤྱིའི་དཔལ་འབྱོར་ཉམས་ཉེས་འགྲོ་བཞིན་པའི་དུས་འདིར། རྒྱ་ནག་ནང་ལ་གཞུང་ལ་ངོ་རྒོལ་བྱེད་མཁན་མང་དུ་འགྲོ་བཞིན་ཡོད་འདུག། རེས་གཟའ་ཕུར་བུའི་ཉིན་རྒྱ་མི་ཞིག་གིས་པེ་ཅིན་གྲོང་ཁྱེར་གྱི་ལམ་ཆེན་དུ་ཡོད་པའི་གློག་ཤིང་གཅིག་གི་སྒང་ལ་འཛེགས་ཏེ་གཞུང་ལ་ངོ་རྒོལ་བྱས་འདུག། མི་དེས་སྐེ་ལ་ཁོང་གིས་ངོ་རྒོལ་དེ་ལྟར་བྱེད་དགོས་པའི་ངོ་སྤྲོད་ཀྱི་ཡི་གེ་བྲིས་པ་ཞིག་གྱོན་ཡོད་ཅིང་། གློག་ཤིང་སྒང་ནས་གཡས་གཡོན་གྱི་མི་ཚོགས་དཀྱིལ་ལ་སྐད་ཤུགས་ཆེན་པོས་ཁོང་གི་མིང་ལ་ལི་ཟེར་གྱི་ཡོད་ཅེས་པ་དང་། རྒྱ་ནག་གཞུང་གི་བྱེད་སྟངས་ལ་ཁོང་གིས་སྐྱོན་བརྗོད་བྱས་འདུག། གནས་ཚུལ་དེ་བྱུང་མ་ཐག་མི་དེ་རྒྱ་ནག་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་འདུག། གཟའ་འཁོར་རྗེས་མ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་པེ་ཅིན་ལ་སྐོང་ཚོགས་བྱེད་ཀྱི་ཡོད་པས། དེང་སྐབས་རྒྱ་ནག་ནང་དཀའ་ངལ་འཕྲད་བཞིན་པའི་མི་མང་ཚོས་ཞུ་འབོད་དང་ངོ་རྒོལ་བྱེད་པར་ཡོང་མཁན་ཡང་ཇེ་མང་དུ་འགྲོ་གི་ཡོད་འདུག་པ་སྟེ། གཟའ་འཁོར་འདིའི་ནང་ལས་ཀ་ཤོར་བའི་མི་ཁག་ཅིག་གིས་པེ་ཅིན་གྲོང་ཁྱེར་ནང་ཡོད་པའི་གཞུང་གི་ལས་ཁུངས་ཤིག་གི་མདུན་དུ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་བྱས་འདུག། 没有工作，因为我们啥工作都没有，没办法，找不到工作。 现在地方政府，地方政府不管我们现在。 ཁྲོམ་སྐོར་བ་འདིས་ཁོང་ལས་ཀ་ཤོར་ནས་ཡུན་རིང་སོང་ཡོད་པས་འཚོ་ཐབས་ཡང་བྲལ་སོང་ཅེས་བརྗོད་པ་མ་ཟད། ཁོང་དང་མཉམ་དུ་ལས་ཀ་ཤོར་བའི་མི་ཚོའི་ནང་གི་མི་མང་པོ་ཞིག་འུ་ཐུག་ཐབས་ཟད་ཀྱི་རང་ཤི་བརྒྱབ་སོང་ཅེས་བརྗོད་འདུག། ཡང་རེས་གཟའ་ལྷག་པའི་ཉིན་ཤིན་ཅང་ནས་ཡོང་བའི་མི་གསུམ་གྱིས་པེ་ཅིན་གྱི་ཁྲོམ་གཞུང་དུ་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པའི་གནས་ཚུལ་ཡང་ཐོན་འདུག། ཡང་དེའི་བར་ན་གཟའ་འཁོར་འདིའི་ནང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ལོ་རེའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདི་གསལ་བསྒྲགས་བྱས་ཡོད་འདུག་པ། འདིའི་ནང་དེང་སྐབས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་སྔར་བཞིན་སྡུག་པོ་ཡོད་པ་མ་ཟད། ས་ཁུལ་འགའ་ཞིག་གི་ནང་ལ་དེ་སྔ་ལས་ཇེ་སྡུག་ཏུ་ཕྱིན་ཡོད་པའི་སྐྱོན་བརྗོད་བྱས་འདུག། སྙན་ཐོ་འདི་གསལ་བསྒྲགས་གནང་བའི་སྐབས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་ཡིས། Not only will we seek to live up to ཨ་མི་རི་ཀས་རང་གི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུས་པ་དང་དུས་མཚུངས། རྒྱལ་སྤྱིའི་ཡུལ་གྲུ་ཁག་དང་འབྲེལ་མཐུད་བྱས་པའི་སྐབས་ལ་རྒྱལ་ཁབ་ཚང་མས་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རྒྱུའི་འབད་བརྩོན་བྱེད་རྒྱུ་ཡིན་ཅེས་གསུངས་འདུག། ད་ལོའི་ལོ་འདིའི་ནང་རྒྱ་ནག་ལ་དཔལ་འབྱོར་དཀའ་ངལ་འཕྲད་པ་དང་། དེ་མིན་ཐེ་ཨན་མེན་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་ལོ་20་འཁོར་བའི་དུས་དྲན་ཡིན་པས། ཚོད་དཔག་བྱས་ན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་སྔར་ལས་དོ་སྣང་ཆེ་བར་འགྱུར་རྒྱུ་ཡིན་འདུག། སྤྱི་ཟླ་དང་པོའི་ཚེས་20འི་ཉིན་ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་ནས་སྲིད་འཛིན་བྷ་རག་ཨོ་བྷ་མས་གྲོས་ཚོགས་གོང་འོག་གཉིས་ཀའི་ཚང་འཛོམས་ཐོག་གསུང་བཤད་དང་པོ་དེ་གཟའ་འཁོར་འདིའི་ནང་གནང་སོང་། བརྗོད་གཞི་གཙོ་བོ་ནི་དཔལ་འབྱོར་གྱི་དཀའ་ཚེགས་དེ་སེལ་རྒྱུའི་ཐོག་རེད་འདུག། Madam Speaker, the President of the United States. ཨ་རིའི་སྲིད་འཛིན་གྱི་འགན་དབང་བཞེས་ནས་བདུན་ཕྲག་བཞི་ཙམ་འགྲོ་ཁར་སྲིད་འཛིན་བྷ་རག་ཨོ་བྷ་མས་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་ཚང་འཛོམས་ཐོག་སྲིད་འཛིན་གྱི་གསུང་བཤད་ཐེངས་དང་པོ་དེ་རེས་གཟའ་མིག་དམར་ཉིན་གནང་སོང་། ཨ་རིའི་གཞུང་གི་སྲིད་ཀྱི་ལམ་ལུགས་ནང་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མིའི་ཚང་འཛོམས་ཐོག་སྲིད་འཛིན་གྱི་གསུང་བཤད་གནང་རྒྱུ་ནི་གལ་འགངས་ཆེན་པོ་ཞིག་ལ་བརྩི་གི་ཡོད་པ་དང་། དེ་ཡང་དབྱིན་ཇིའི་གཞུང་ལུགས་ནས་དར་བའི་ལུགས་སྲོལ་ཞིག་ཡིན་འདུག། སྤྱིར་བཏང་ཚོགས་འཛོམས་འདི་འདྲའི་སྐབས་སྲིད་འཛིན་གྱིས་རྒྱལ་ཁབ་ཀྱི་སྲི་ཞུའི་ལས་དོན་ཁག་ཚོགས་འཛོམས་ལ་སྙན་སྒྲོན་ཞུ་གནང་གི་ཡོད་པ་དང་། ད་རེས་རྒྱལ་ཁབ་ནང་དཔལ་འབྱོར་འཕེལ་རྒྱས་ལ་ཉམས་ཉེས་བྱུང་སྟེ་དཀའ་ཚེགས་ཆེན་པོ་འཕྲད་པའི་སྐབས་འདིར། སྲིད་འཛིན་བྷ་རག་ཨོ་བྷ་མས་ཁོང་གིས་ད་ལྟ་དང་ཕུགས་གཉིས་ཀར་ཕན་པའི་རྩ་བ་བཏིང་པའི་ཐོག་བདུན་ཕྲག་སྔ་མ་ཁྲིམས་ཐོག་གཏན་འབེབས་གནང་བའི་མ་དངུལ་ཨ་སྒོར་དུང་ཕྱུར་7870་དེ་ཕྱིར་བསྒྲགས་བྱས་ཏེ་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་སླར་གསོ་ཡོང་བར་བེད་སྤྱོད་གཏང་རྒྱུ་ཡིན་མིན་ཐོག་གསུང་བཤད་གནང་སོང་། དེ་བཞིན་ལས་དོན་དེ་ལས་སླ་པོ་ཞིག་མ་ཡིན་པ་གང་ཞིག་ལ་དཀའ་ཚེགས་ལས་རྣམ་པར་རྒྱལ་ཏེ་སྔར་ལས་མངའ་ཐང་རྒྱས་པ་ཡོང་བའི་ཡིད་ཆེས་ཡོད་པ་གསུངས་སོང་། Though we are living through difficult and uncertain times, tonight ཁོང་གིས་གསུངས་དོན་ནི་ད་ལྟ་ང་ཚོ་བཤད་ཚོད་མ་ཐིག་པའི་དུས་ཚོད་ཁག་པོ་ཞིག་ནང་བསྡད་ཡོད་པ་རེད་དེ། ད་རིང་དགོང་དྲོ་ཨ་རི་བ་ཚང་མས་ང་ཚོ་བསྐྱར་དུ་འཛུགས་སྐྲུན་བྱེད་ཐུབ་པ་དང་སྔར་སོར་ཆུད་ཐུབ་པ་དང་། ཨ་རིའི་ཆིག་སྒྲིལ་གྱི་མངའ་སྡེ་སྒྲིག་འཛུགས་དེ་སྔར་ལས་སྟོབས་ཤུགས་ཆེ་བའི་ངང་ཐོན་རྒྱུ་ཡིན་པ་ཧ་གོ་བའི་འདོད་པ་ཡོད་ཞེས་གསུངས་སོང་། སྐབས་དེར་སྲིད་འཛིན་བྷ་རག་ཨོ་བྷ་མའི་གསུང་བཤད་ཀྱི་ལན་འདེབས་སུ་ཕྱོགས་འགལ་སྤྱི་མཐུན་ཚོགས་པའི་སྐུ་ཞབས་བྷོ་བྷི་ཇིན་ཌལ་གྱིས་གསུང་བཤད་གནང་སོང་། So where we agree, Republicans must be the ཁོང་གིས་གསུངས་དོན་ནི་ང་ཚོ་བསམ་བློ་མཐུན་སར་སྤྱི་མཐུན་ཚོགས་པ་ནི་སྲིད་འཛིན་གྱི་གྲོགས་བརྟན་ཤོས་དེ་ཡིན། ཡང་བསམ་བློ་མ་མཐུན་སར་སྤྱི་མཐུན་ཚོགས་པས་ཁ་གསང་པོ་བྱས་ཏེ་བསམ་འཆར་ལེགས་པ་ཕན་ཐོགས་ཆེ་བ་དེ་ངོ་སྤྲོད་བྱེད་རྒྱུ་ནི་ང་ཚོའི་འགན་འཁྲི་རེད་ཞེས་གསུངས་སོང་། ད་རེས་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་ཚང་འཛོམས་སར་སྲིད་འཛིན་ཨོ་བྷ་མའི་གསུང་བཤད་ཀྱི་ངག་རྩལ་ལ་མང་ཚོགས་ནས་བསྔགས་བརྗོད་ཤིན་ཏུ་ནས་ཆེན་པོ་ཐོབ་སོང་།